བྱས་སོ་སོའི་རང་རྒྱུད་འདུལ་བ་བྱས། ཨ་ནི་གཞན་ལ་ཁོང་ཁྲོ་ཉུང་ཟེར་དེ་འདྲས་མང་པོ་ཞིག་བཀའ་མོལ་གསུང་གི་འདུག་ཨ་ནི་གཞན་ལ་ཅིག་ག་རེ་ཟེར་དགོས་རེད། དེ་བསམ་ཤེས་ཀྱི་བསམ་བློ་སླེབས་ཐུབ་ཡ་ཟེར་དེ་འདྲས་གསུང་གི་འདུག་ད་ཡིན་པས་ནི་ང་ཚོ་ཡང་ཅིག་རྒྱ་གར་གྱི་གྲོང་ཁྱེར་དེ་འདྲ་ནང་འགྲོ་གི་རེད་བ། ཅིག་ག་རེ་དཔེ་མཚོན་བྱས་ན་ཨོ་ཊོ་ཝ་ལ་ཅིག་ཡིན་པས་ནི་རེད་བ། ཁོ་ཡི་ག་རེ་ཟེར་ང་ཚོ་འགྲམ་ནས་ཅིག་ང་ཚོ་ས་ཆ་དེ་གསར་པ་ཡིན་པའི་བཟོ་འདྲ་བྱས་ན་ཁོ་ཚོས་ཧམ་པ་བཤད་ཐབས་ཤིག་བཏང་གི་རེད་བ། སྒོར་མོ་50་ཡིན་ན་སྒོར་མོ་60་ཡིན་པའི་བཟོ་འདྲ། ད་དེ་ཚོ་ལ་ང་ཚོའི་ངོས་ནས་བསམ་བཏང་ན་ཆོག་ཅིང་ད་སྙིང་རྗེ་ཁོ་དཀའ་ལས་རྒྱག་རེད་ཟེར། དེ་རིང་སྒོར་མོ་70་སྤྲད་པས་ན། རྗེས་ལ་ཡང་ད་ག་རེ་ཟེར་དགོས་རེད། ད་ཅིག་རྐྱང་ལངས་ཤོར་ཟེར་དགོས་རེད། དེ་ནི་ཤུགས་ཆེན་པོ་ཞིག་འགྲོ་གི་འདུག་ཡ། དེ་བྱེད་དུས་ང་ཚོས་མཚམས་རེ་ང་ཚོ་བསམ་བློ་ག་རེ་འཁོར་ཡོད་ཟེར་ན། ད་གང་ཅི་ང་ཚོའི་གི་སེམས་ཀྱི་རྣམ་གཞག་མང་པོ་བཤད་པ་དེ་ཅིག་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་དཔའི་བསམ་བློ་བཏང་སྟངས་ཡིན་པའི་བཟོ་འདྲ་ཞིག་མ་གཏོགས་དོན་དངོས་པོའི་ཐོག་ནས་ང་ཚོ་སྤྱི་ཚོགས་ནང་ལ་ཡོད་ར། མི་ཚོས་ཚུར་ནག་པོ་བྱེད་ཀྱི་ཡོད་ན་གང་ཅི་ཚུར་དེ་ངར་མ་བྱེད་ཀྱི་ཡོད་ན་ཕར་ངར་མ་བྱས་པས་ན་ག་རེ་ཟེར་ང་ཚོ་གྱོང་ཞིག་རག་འགྲོ་གི་ཡོད་རེད། དེ་འདྲའི་བསམ་བློ་བཏང་སྟངས་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་འདིའི་སྒང་ལ་དགེ་བཤེས་ལགས་དགོངས་པ་ག་རེ་ཡོད་ན་ཟེར། དགོངས་ཚུལ་ག་རེ་ཡོད་ཟེར་ཤོག་འོང་རེད། ད་འདི་གཉིས་རེད་བ། ཕྱི་ལོགས་རྣམ་འགྱུར་སྟོན་ཡ་དང་ནང་ལོགས་བསམ་བློ་བཏང་སྟངས་གཉིས་ཡོད་རེད་བ། ནང་ལོགས་བསམ་བློ་དེ་ག་དུས་ནས་བཟང་པོ་བཏང་བསྡད་པ་ན་འདི་ཁེ་ཕན་རེད་མ་གཏོགས་གྱོང་ཆེ་ཡོད་མ་རེད། ད་ཕྱི་ལོགས་ལ་དཔེ་སོ་སོའི་ངོས་ནས་གང་བཟང་བཟང་བྱེད་ཡ་བྱས་ན་བཟང་པོ་ལ་བཟང་པོ་མ་ཤེས་ནས་གོ་སྐབས་བླངས་ནས་ཅིག་ཧམ་པ་བཤད་མཁན་མང་པོ་འདུག་བ། དེ་ཡིན་དུས་བྱང་ཆུབ་སེམས་དཔའི་དེ་འདྲ་འདི་ཡོད་རེད། ད་བསླབ་བྱ་ནང་ལོགས་ལ་བྱང་ཆུབ་སེམས་དཔའི་སྡོམ་པ་ནང་ལོགས་ལ་རྐྱེན་དང་བཙུན་པ་ཚར་མ་བཅད་པའི་ཉེས་དམིགས་ཡོང་གི་ཡོད་རེད་ད། ཕན་ཐོགས་བྱེད་ལ་ངེས་པར་དུ་གད་མོ་རེ་ཤོར་ན་ཡང་བྱང་ཆུབ་སེམས་དཔའི་རྣམ་དཔྱོད་ཡིན་པ་ཅིག་དང་། ཡང་ཕྱི་ལྟར་དུ་རྩུབ་ཆ་གི་རྣམ་པ་དེ་འདྲ་ཡོད་པ་དང་ཐབས་མཁས་དེ་འདྲ་ཡོད་པ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་མ་ཡིན་པ་དེ་འདྲ་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་དང་ཞི་རྒྱས་དབང་དྲག་ཟེར་ནས་བཞི་ཡོད་ད། ཞི་བའི་སྤྱོད་པ། རྒྱས་པའི་སྤྱོད་པ། དབང་གི་སྤྱོད་པ། དྲག་པོའི་སྤྱོད་པ། ཡིན་ནའི་ནང་དུ་སྙིང་རྗེ་གཞན་དབང་ཁོ་ན་བྱེད། དཔེ་ཆ་ནང་ཐོན་པ་ནང་ལ། ནང་ལ་གཞན་ལ་ཅིག་དངོས་གནས་དྲང་གནས་གནོད་སེམས་པའི་བསམ་བློ་རྩ་བ་ཉིད་ནས་མེད་པ་གང་ཞིག་ལ། ཐབས་མཁས་དབང་གིས་ཕྱིའི་རྣམ་འགྱུར་འདི་རྩུབ་པོ་བསྟན་དགོས་སར་རྩུབ་པོ། ཞི་བ་བསྟན་དགོས་སར་ཞི་བ། ད་མི་འདུག་བ། འོ་དེ་འདྲ་ཡིན་དུས་ང་རང་ཚོ་ངོས་ད་ཨོ་ཊོ་རིག་ཤོ་དེ་འདྲ་ཁྱེད་རང་ཞུས་པ་ནང་ལྟར་ཁོ་རང་ཚོས་སྐབས་འཚོལ་གྱི་ཧམ་པ་བཤད་ཀྱི་འདུག་བསམ་ས་བྱས་ཤེ་ན། ཕྱི་ལྟར་དུ་ཁོང་ཁྲོ་གི་རྣམ་པ་བསྟན་ཆོག་གི་རེད་བ། བསྟན་ཁོང་ཁྲོ་བསྟན་ན་སྐབས་ཐོག་ཕན་གྱི་འདུག་བས་ཉེས་རྡུང་རག་གི་འདུག་བས་དེ། བསམ་བློ་བཏང་བ་རོགས་ཁ་ཐུག་དེ་ལ་རོགས་ཡ། སྐམ་པོ་ཤུགས་ཞེ་དྲག་ཅིག་མེད་ན་ཁོང་ཁྲོ་དེ། པགས་ཤིག་འདུག་བསམ་ས་བྱས་ན་ནི་ག་འདྲའི་ཐབས་ཤེས་བྱེད་འོ་བསམ་བློ་བཏང་རྒྱུ་རེད་བ། བསམ་བློའི་ནང་ལོགས་ན་ཕར་ཕྱོགས་ལ་ཕན་པའི་བསམ་བློ་བྱས་ཡིན་ན་ཡང་ངས་ཁོའི་ལབ་སྐྱོར་བྱས་ཙང་སྤྲད་པ་ཡིན་ན་ཁོ་ངན་པ་ལངས་ཕྱོགས་བྱེད་ཀྱི་འདུག་དེ་ཕན་ཐོགས་མཁན་མ་རེད་བ། བྱས་ཙང་བྱང་ཆུབ་སེམས་དཔའི་གི་སྤྱོད་པ་འདི་ཅིག་བཟང་པོ་རྦད་དེ་ག་སོ་རེད། ཇོ་བཟང་འགྲོ་ཅིག་ང་ཚོ་བོད་ནང་ཇོ་བཟང་ཟེར་གྱི་ཡོད་རེད་བ། ཡག་བྱས་ན་དཔེ་གད་མོ་ཡོད་འདུག་བ་བྱས་ན་དེ་འདྲ་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་དེ་རྩ་བ་ལ་གཞན་ཕན་གྱི་བསམ་བློ་ཡོད་པ་གང་ཞིག་ལ་ཐབས་མཁས་སྒོ་ནས་གང་ལ་གང་འཚམ་ཅིག་དགོས་ཀྱི་རེད། གང་ལ་གང་འཚམ། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལབ་དགོས་ཡ། ང་ཚོ་འདི་ནང་ད་ག་བ་ག་འདྲས་ཕན་གྱི་འདུག་འདི་ངེས་པར་བལྟ་དགོས་ཡ་འདུག་བ། བྱས་ཙང་ད་སྙིང་རྗེ་རྩ་བ་ལ་ཡོད་པ་གང་ཞིག་སྙིང་རྗེ་དེ་ཤེས་རབ་ཀྱི་གྲོགས་དང་བཅས་པ་ཡིན་པ་ཡིན་ན་རྩ་བ་ཉིད་ནས་སྙིང་རྗེ་ཉམས་ལེན་བྱེད་ཡ་དཀའ་ངལ་འཕྲད་ཀྱི་མ་རེད། མཁྱེན་སོང་། བྱས་ཙང་ཤེས་རབ་ཀྱི་གྲོགས་ལབ་དུས་ཆོས་རབ་ཏུ་ནི་ཡིན། ཡིན་ལུགས། ཡིན། འདི་ཡིན་འདི་མིན་དཔྱད་པ་བྱེད་མཁན་ཅིག་འདུག་བ། འོ་འདི་གི་ཤེས་རབ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ཤེས་རབ་ཀྱི་གྲོགས་དང་བཅས་ནས་སྙིང་རྗེ་ཉམས་ལེན་བྱེད་པ་ནི་རྩ་བ་ཉིད་ནས་དཀའ་ངལ་འཕྲད་ཀྱི་མ་རེད། དཔལ་སྤྲུལ་རིན་པོ་ཆེ་གི་དེ་ད་ལྟ་ཕྱག་དེབ་ཅིག་ཡོད་དེ། Words of Perfect། འདི་རེད། ཀུན་བཟང་བླ་མའི་ཞལ་ལུང་། ཀུན་བཟང་བླ་མའི་ཞལ་ལུང་ལ། ཀུན་བཟང་བླ་མའི་ཞལ་ལུང་ད་ངའི་ཕྱག་དེབ་འདི་ནང་ལ་འདུག་ར། ཨ་ནི་ངས་ལྟ་ཡིན་ར། དེབ་འདི་ཀློག་ཡིན་ར། ཨ་ནི་ཀློག་དུས་མ་ལ་དེབ་ཨོས་ཀློག་དུས་མ་ལ་ད་ང་རང་སེམས་པ་ཚོར་བ་ལ་ད་ག་འདྲ་འགྲོ་ཞིག་སླེབས་ལབ་ན། ད་ཀློག་སྐྱོར་འདི་ཉམས་ལེན་བྱེད་ཡ་བྱོས་ར། ད་དཔེ་ཁག་པོ་རེད་འདུག་བསམ་ཡ་བྱོས། ད་འདི་དངོས་གནས་གྲྭ་པ་གྲྭ་རྐྱང་བྱེད་ནི་མ་གཏོགས། དངོས་གནས་འོ་ར་ང་ཚོ་ད་མི་དཀྱུས་མ་འགྲོ་ཅིག་གིས་བྱེད་ཐུབ་ཡ་དཀའ་ལས་ཁག་པོ་འགྲོ་ཞིག་འདུག་འདི་འདྲའི་བསམ་ཡ་གི་ད་ཅིག་བསམ་བློ་བསམ་ཚོར་འགྲོ་ཞིག་སླེབས་སོང་ར། སེམས་ཚོར་འགྲོ་ཅིག་ཨ་ནི་ད་རྒྱལ་ཁབ་གཞན་པ་འགྲོ་ན་ད་ལྟ་རྒྱ་མི་འགྲོ་ཡིན་ན་རེད། འདི་ཚོ་ཁོང་ཚོ་འགྲོ་ཅིག་ན་ཡང་ལོ་ཆུང་ཆུང་སྐབས་ལ་ཁོང་ཚོ་ཁེ་པི་ཊ་ལིསི་འགྲོ་ཅིག་ཕོ་ལོ་བྱེད་འདུག་ཨ་ནི་ཡང་མི་ཌལ་ཨེཇ་སྐབས་སླེབས་དུས་མ་ལ་ནི་ཀོན་ཕུ་ཤི་ནིས་དང་ཏའོ་ཛམ་འགྲོ་ཅིག་ཕོ་ལོ་བྱེད། ཨ་ནི་ལོ་50་འགྲོ་ཅིག་སྐྱེས་ན་བུ་དྷི་ཛམ་སི་ཊ་ཌི་བྱེད་ལ་ཅིག་ཁོང་ཚོ་འདི་འདྲ་འགྲོ་ཞིག་འདུག་ཨ་ནི་འདི་འདྲའི་རོ་ད་ང་ཚོ་ད་ག་ལབ་རེད། དུས་རབས་21་པའི་ད་མི་སྐྱ་ཡོད་ར། ད་ང་ཚོ་མི་ཕལ་བ་ཡོད་ར། ཕལ་བ་ལ་འདི་འདྲའི་འགྲོ་ཅིག་ད་གོ་རིམ་འགྲོ་ཅིག་ད་ནང་ཆོས་སྦྱངས་ན་ད་ཅིག་ཡོད་ར། ནམ་རྒྱུན་བསམ་བློ་བཏང་ཡིན་ན་རེད། འདི་འདྲའི་འགྲོ་ཅིག་ད་གོ་རིམ་འགྲོ་ཅིག་ཡོང་ཐུབ་ཀྱི་རེད། འདི་འདྲའི་འགྲོ་ཅིག་བཀའ་འདྲི་ཞུ་ཡིན། སྤྱིར་བཏང་སློབ་སྦྱོང་ག་རེ་ཡིན་ནའི་གོ་རིམ་འགྲོ་ཅིག་རྨང་གཞི་དགོས་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་དེ་འདྲ་ད་བོད་ལ་ཡིན་ན་མི་སྐྱའི་ནང་ཆོས་སློབ་སྦྱོང་སྦྱང་ཡས་དེ་ཧ་ལམ་དཀོན་པོ་ཞེ་པོ་ཅིག་རེད་ད། དེ་ནང་ནས་ཀྱང་བཤད་གྲྭ་དང་གདན་ས་དེ་གའི་ཡོད་ན་མ་གཏོགས། གཞིས་དགོན་གཞན་པ་དེ་གའི་མང་ཆེ་ཕྱག་མཁར་ཆོས་གླིང་དང་དེ་བཞིན་ཨ་ནི་བླ་མའི་གསུང་ཆོས་གནང་བ་དེ་མར་ཉན། ཨ་ནི་སོ་སོ་ཟིན་ཐོ་ར་ཅིག་བཀོད་ཐུབ་ན་བཀོད་ཐུབ་རེད་མ་གཏོགས་པས། དེང་སང་ནང་ལྟར་ཕོར་མལ་སི་ཊ་ཌི་ད་པས་ཅིག་མཚན་ཉིད་རྩོད་པ་དང་གཞུང་སློབ་སྦྱོང་སྦྱངས་པ་དང་དེ་འདྲའི་དགོན་པ་ཆ་ཚང་ལ་ཡོད་མ་རེད། ད་དེང་སང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཧ་ལམ་བཙན་བྱོལ་གྱི་དགོན་པ་ཕལ་མོ་ཆེ་ལ་དེ་ཁྱབ་བསྡད་ཡོད་རེད་བ། ད་གྲྭ་པའི་དགོན་པ་ཙམ་མ་ཡིན་པར་བཙུན་མའི་དགོན་པ་ལ་ཁྱབ་བསྡད་ཡོད་རེད། དེ་མ་ཟད་ད་མི་སྐྱའི་ནང་ལ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད། བྱས་ཙང་དེ་ཕྱོགས་གཅིག་ད་ནི་ང་ཚོ་བཟང་ཕྱོགས་རེད་བ། ད་དེ་འདྲ་པོ་ད་ང་ཚོ་གྲ་མི་འགྲིག་པ་རྐྱང་རྐྱང་མང་བཤད་བསྡད་ཡོད་རེད། ད་བྱས་ཙང་གྲ་འགྲིག་པའི་ཕྱོགས་དེ་གླེང་ན་ཡག་པོ་འདུག་བ། ཕྱོགས་གཅིག་འདི་རེད། ཕྱོགས་གཅིག་ནི་ད་ལམ་སང་གཅིག་གི་རྩ་ཆེན་པོ་བརྩིས་ནས་དད་པ་བྱས་ནས་བླ་མ་དེ་འདྲས་ད་བསྟེན་དགོས་མ་རེད། དེ་ཡིན་ན་ཡང་སོ་སོའི་ནང་ཆོས་སློབ་སྦྱོང་སྦྱང་ས་གི་དགེ་རྒན་དང་པོ་ཆོས་གྲོགས་ཀྱི་འདུ་ཤེས་བྱས་ནས་འདུ་ཤེས་བཞག་ནས་དགེ་རྒན་ད་བསྟེན་དགེ་རྒན་རང་བླ་མ་རང་མ་བརྩི་བ་བྱས་ཆོས་གྲོགས་ཀྱི་འདུ་ཤེས་བཞག་ནས་སོ་སོ་སྦྱང་དགོས་ས་མེད་དེ་འདྲས་ད་འགྲོ་བཞག་ན་ཁྱད་མི་འདུག་བ། དེ་འདྲས་འགྲོ་བ་ཡིན་ན་ཨ་ནི་ད་བེ་ལེ་དགུ་ལེ་ཡོད་རེད། ད་ག་ད་སོ་སོའི་ངོས་ནས་གོམ་པ་བཅད་མ་རྒྱག་ནས་སྔོན་མ་ཕལ་ཆེར་གུང་ཐང་རིན་པོ་ཆེ་ཡིན་ན་ཅིག་ཡིན་ད། རང་ཕར་ཆོས་ལ་ཕར་མ་ཕྱིན་པ་བྱས་ཆོས་ཚུར་ལ་ཡོང་ཡ་རེ་བ་རྒྱབ་པ་དེ་ཧམ་པ་ཆེ་དྲགས་སོང་རེད་བ། བྱས་ཙང་སོ་སོའི་ངོས་ནས་འབད་བརྩོན་བྱས་ན་ཡོད་རེད་ད། ངས་ནི་བེ་ལེ་དགུ་ལེ་མཐོང་གི་འདུག་བྱས་ཙང་། འདི་ནས་དུས་འདི་འདྲའི་དགེ་རྒན་འདི་གི་བསྟེན་ནས་ཨ་ནི་གཞི་རིམ་ད་འདི་བདེན་བཞི་གི་འགྲོ་སྟངས་དེ་ཡག་པོ་ཅིག་དཔེ་གལ་ཆེན་པོ་རེད། བྱས་ཙང་ད་བདེན་བཞི་གི་འགྲོ་སྟངས་ཡག་པོ་ཅིག་ཡོད་པ་བྱས། ཨ་ནི་འདི་ནས་རྟེན་འབྲེལ་ཡན་ལག་12ཀྱི་འགྲོ་སྟངས་ཡག་པོ་ཅིག་ཡོད་པ་བྱས། བློ་རིག་གི་འགྲོ་སྟངས་ཡག་པོ་ཅིག་ཡོད་པ་བྱས། དེ་གའི་རྨང་གཞི་ཡོད་པ་བྱས། ཨ་ནི་འདི་ནས་དཔེ་ཆ་དེ་གི་སྦྱངས་ན་སོ་སོའི་ག་ལ་གང་འཚམ་ཅིག་ཀློག་ཀློག་ནས་མ་ཤེས་པ་དེ་གི་པེན་སིལ་གྱི་འོག་ལ་རྟགས་བརྒྱབ་མཆན་བཀོད། ཨ་ནི་བྲིས། ཨ་ནི་ལམ་རིམ་འདྲ་བོ་ཡིན་ན་ནམ་རྒྱུན་ཚར་100ཀློག་པ་ནས་གོ་བ་མ་འདྲ་བ། ཁ་ས་ཚར་100ཡིན་ནས་ཚར་10ཀློག་པ་ནས་གོ་བ་མ་འདྲ་བ་10དེ་འདྲ་གསུང་ཡ་ཡོད་རེད་ད། བྱས་ཙང་སྔར་མ་གོ་བ་དེ་ཡང་རྗེས་མ་གོ་ཡ་དེ་འདྲ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་སློབ་སྦྱོང་མུ་མཐུད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བྱུང་བ་ཡིན་ན་ཨ་ནི་དེ་འདྲ་ཁྱེད་རང་ཞུས་པ་ནང་ལྟར་སོ་སོ་སྒྲོམ་དེ་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཉམས་ལེན་བྱས་ཏེ་དེ་འདྲ་རང་དཀའ་ལས་ཁག་པོ་མཐོང་གི་མ་རེད། གང་ཡིན་ཟེར་ན་ང་ཚོ་དེ་འདྲ་ཉམས་ལེན་བྱེད་ཡས་ལ་ཅིག་ལམ་རིམ་གྱི་གཞུང་དང་དེའི་ནང་གསུངས་བཞག་རྒྱུ་དེ་གི་དཔེ་ཅིག་ལས་འབྲས་རྣམ་གཞག་དེ་ཡོད་པ་གཞི་བཞག་སྐྱེ་བ་སྔ་ཕྱི་ཡོད་པ་གཞི་བཞག་སྐྱེ་བ་སྔ་ཕྱི་གི་སྒྲུབ་བྱེད་གང་མ་བཀོད་པ་བྱས་ཡོད་པ་གཞི་བཞག་ལས་འབྲས་ཡོད་པ་གཞི་བཞག་དེ་གི་རེད་བ། ད་ལྟ་གྲུབ་ཀྱི་གཞུང་རྣམ་འགྲེལ་དང་ཨ་ནི་དབུ་མ་འཇུག་པ་དང་འོ་དེ་འདྲའི་ནང་ལ་ད་སྒྲུབ་བྱེད་བཀོད་ཡོང་དགོས་རེད་བ། སྒྲུབ་བྱེད་བཀོད་ཡོང་དུས་ཨ་ནི་དེའི་སྒྲུབ་བྱེད་དེ་ཡག་པོ་ཧ་གོ་བ་ཡིན་ན་ཨ་ནི་ལྟ་གྲུབ་ཀྱི་རྨང་གཞི་ཡག་པོ་ཡོད་ན་ཁང་པའི་ཀ་བ་ཡག་པོ་ཡོད་པ་གཅིག་པ་རེད། ཁང་པ་ལ་ཀ་བ་མེད་པ་ན་ལམ་སང་ལུག་ཆོག་གི་རེད་བ། ད་ཏོག་ཙམ་སྒྲོམ་ཁྱུག་བསྡད་ཐུབ་ཀྱི་རེད་བ། ཡིན་ནའི་ཁོ་གདོང་རྒྱག་ཞུས་ན་མགྱོགས་པོ་ལུག་འགྲོ་གི་རེད་བ། ཀ་བ་དང་གདུང་མ་དེ་ག་ཡག་པོ་ཡོད་པ་ཡིན་ན་ཁང་པ་མཁྲེགས་པོ་བསྡད་ཀྱི་རེད་བ། དེ་ནང་ལྟར་ལྟ་གྲུབ་ཀྱི་སྒྲོམ་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཆོས་ལ་མི་འཇིགས་ཀྱི་སྤོབས་པ་སྐྱེ་ཡོང་གི་རེད། ཨེ་དཀའ་ལས་ཁག་པོ་མཐོང་མ་རེད། ད་གོམ་པ་བརྟན་མ་བརྟན་མ་བྱུང་དང་པོ་བློ་ཚིམ་པ་ཅིག་དགོས་ཀྱི་ཡོད་རེད་བ། ཕ་གིའི་དོན་དག་འགྲེལ་བཤད་རྒྱབ་པ་དེ་དངོས་གནས་དྲང་གནས་རེད་ཤག་བསམ་བསམ་ཅིག་གིས་ཐོས་པའི་དོན་ལ་ངེས་པ་རྙེད་པ་ཅིག་དགོས་ཀྱི་ཡོད་རེད་བ། ངེས་ཤེས་རྙེད་ཚར་བའི་རྗེས་ལ་ད་གོམས་གཤིས་བརྟན་མ་བརྟན་ཅིག་མ་གཏོགས་གལ་ཡོད་མ་རེད། གོམས་གཤིས་བརྟན་ན་འགྱུར་བ་འགྲོ་གི་རེད་བ། བྱས་ཙང་རྒྱུ་མཚན་སྒོ་དུ་མ་ནས་བསམ། ཡང་ཡང་བསམ་ན། རྒྱུ་མཚན་སྒོ་དུ་མ་ནས་བསམ་ན་ངེས་ཤེས་སྐྱེ། ཡང་ཡང་བསམ་པ་ཡིན་ན་བསམ་བློར་འགྱུར་བ་འགྲོ་གི་རེད། བསམ་བློ་སྐྱེ་འགྱུར་བ་འགྲོ་ཡོང་དུས་སྔར་གྱི་བསམ་བློ་དང་དེ་འདྲའི་བསམ་བློ་འདིར་ཁྱད་པར་ཞེ་པོ་ཅིག་གཏོང་ཡོང་དུས་ཨ་ནི་ལམ་སང་འདིའི་ངེས་པ་སྐྱེ་ལ་ཡང་བསྐྱར་ཕན་ཐོགས་ཡོང་གི་རེད་བ། བྱས་ཙང་ད། ཆོས་ལུགས་གཞན་པ་དེ་གི་དད་པ་གཙོ་བོ་རེད། ང་ཚོའི་ནང་ཆོས་དེ་ཆོས་ཁོ་རང་འགྲོ་སྟངས་བྱས་ན་དངོས་གནས་དྲང་གནས་ཚན་རིག་ལས་ལྷག་ཡོད་རེད། ཚན་རིག་དང་མཐུན་པ་རྒྱུ་མཚན་དང་མཐུན་པ་ཁོ་རང་གང་འགྲོ་ཡ་ཡོད་རེད་བ། བྱས་ཙང་འདི་སོ་སོ་འབད་བརྩོན་བྱེད་དགོས་རེད་ད་རེད་བ། གཞུང་གཅིག་བལྟས་ནས་དཀའ་ལས་ཁག་པོ་འདུག་བསམ་གྱི་ཡོད་མ་རེད། ཅི་ལབ་ན་ད་ང་རང་ཚོ་ཚང་མ་གྲོགས་པོ་ཡོད་ར། དཀའ་ངལ་ཤེས་ཀྱི་ཡོད་རེད། ཡིན་ནའི་ད་ད་གིན་རྒན་ལགས་ཀྱིས་གསུངས་པ་ནང་བཞིན་ར་ལའིཊ་མཐོང་དགོས་རེད་ལབ་འོ་ར། ད་ལའིཊ་ད་མཐོང་དགོས་རེད་མི་འདུག་ར། མང་པོ་ཅིག་གིས་ད་སློབ་སྦྱོང་ཡིན་ནའི་རེད། དེ་ཚོ་ཚང་མ་དཔེ་ཤུགས་ཆེན་པོ་བྱས། དཀའ་ལས་ཤུགས་ཆེན་པོ་ཞེ་པོ་རྒྱག་གི་འདུག་ར། ཡིན་ན་སོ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 ་ལ་ཡིད་ཆེས་དང་སོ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 ་ཡི་རེ་བ་ཁྱོན་ནས་མཐོང་གི་མི་འདུག་ད་འཇོན་ད་འཇོན་གི་མ་རེད་ལབ་ཡ་ཅོ། ཡིན་ན་ཡང་བྱས་བསྡད་ཡ་ཅོ། ང་ཡི་སེམས་ཁམས་རིག་པ་སྦྱང་མཁན་ཅིག་ཡིན་ར། སའི་ཁོ་ལོ་ཇི་སི་ཡིན་ར། འདི་ཡིན་དུས་ཙམ་པ་ད་ལམ་སང་ཁོ་རང་ཨེ་འདྲ་འགྲོ་མཐོང་གི་འདུག་ད་ང་ཅིག་སེམས་དཀའ་ངལ་ཡོད་ས་རེད་འགྲོ་དང་ཨ་ནི་ཌི་པི་རེ་ཤན་འགྲོ་དང་སི་ཊེ་རེ་སི་ཤུགས་ཆེན་པོ་མཐོང་གི་འདུག་ར། ད་ལམ་སང་ཡོད་ས་རེད་ཡོད་ས་རེད་བསམ། འདི་ཡིན་དུས་ཙམ་པ་ད་ད་གིན་དྲི་བ་འདི་ནང་བཞིན་རེད་ཡ། ཡོད་པ་གང་ཞིག་ལ་ར་གླེང་ཡ་འདི་དཔེ་དཀོན་པོ་རེད་ཤག་ར། ག་རེ་བྱས་ན་འདི་སེམས་ཁམས་ཀྱི་ཌི་པི་རེ་ཤན་ལབ་ཡ་དེ་ཚོ་ན་ཚ་འདྲ་བོ་ཅིག་བརྩི་གི་མི་འདུག་ར། འདི་ཡི་ཅིག་མི་འདི་གི་སྐྱོན་ཡིན་པ་འདྲ་བོ་དང་། ད་གལ་སྲིད་ང་ལ་ཡོད་ན་ངས་བཤད་པ་ཡིན་ན་ར་མི་དེ་ཚོ་ག་རེ་བསམ་གི་འདུག་ད་འདི་འདྲའི་གི་ད་ང་ཚོ་གི་སྤྱི་ཚོགས་ཀྱི་ལྟ་སྟངས་འདྲ་བོ་ཞིག་རེད་ནི། ད་སོ་སོ་སྒེར་ལ་ཡིན་ནའི་འདི་འདྲའི་འདྲ་བོ་ཆགས་བསྡད་འདུག་འདི་ཡིན་དུས་ཙམ་པ་འདི་ཚོ་མར་ཅིག་སྟོན་ཡ་ལ་ཁེ་ཡང་མ་རེད། འདི་ན་ཚ་ཞིག་རེད་ར། འདི་གོང་ས་མཆོག་གིས་རྟག་པར་གསུང་གི་རེད། སོ་ཤལ་ཨེ་ནི་མལ་རེད། ཚང་མ་ལ་ཡོད་རེད། ད་འདི་འདི་གི་སེམས་ཀྱི་དཀའ་ངལ་ཚད་མཐོ་ལོས་ཅིག་མ་ཞིག་རེད་བ་རྒན་ལགས། ཡིན་ན་ཡང་ད་འདི་ད་ང་ཚོ་གི་ཚང་མས་ཀྱི་ it's okay ལབ་ཡ་ཅོ་ར་ཨེག་སེབ་བྱེད་ཐུབ་ཡ་འདྲ་བོ་ཅིག་ད་འདི་གི་ད་ཡ་ཅིག་ཚད་དེ་སྤར་ཡ་འདྲ་བོ་ད་ག་འདྲ་འདྲ་བོ་བྱེད་འོ་ན་འོ་འདི། ཅིག་ཕར་གླེང་དགོས་རེད་ཟེར་འདི་ད། ད་ང་ཚོ་མི་སྒེར་སོ་སོས་བྱེད་དགོས་ཡ་ཅིག་དང་ཡང་ཚོགས་པ་སྒྲིག་འཛུགས་ངོས་ནས་བྱེད་དགོས་ཡ་ཅིག་ཡོད་རེད་བ། ད་དཔེར་ན་སོ་སོའི་ཚོགས་པ་གང་བསྡད་དགོས་ཡིན་ན་སྤུ་གུ་དེ་འདྲའི་སེམས་ལ་དཀའ་ངལ་ཡོད་དགོས་པ་ཅིག་ག་ལ་གང་འཚམ་ཅིག་ཚོར་ཉམས་ཞིབ་བྱས་པ་ཡིན་ན་དེ་ལ་རོགས་པ་བྱས་ཆོག་ཆ་ཚང་གིས་ཅིག་བྱེད་དགོས་རེད་མ་གཏོགས་ད་ཡོང་གི་འདུག་བསམ་བསམ་བྱས་ནས་འདུག་ཡ་མེད་བཏང་བཞག་ན། ཨ་ནི་སྡུག་སྐོར་དུ་སྡུག་འགྲོ་གི་རེད་བ། བྱས་ཙང་ཁོ་སེམས་ནང་ལ་རེ་བ་ཨོབ་ཊི་མི་ཛམ་ཅིག་འདི་འདྲ་ཅིག་ཡོད་པ་ཡིན་ན་ཧ་ལམ་ད་ཅིག་ཞུམ་པ་དཀའ་ངལ་ཡོད་ད་ཡོད་རེད་དེ་ཡིན་ནའི་དཀའ་ངལ་འདི་ལ་གྲོལ་གི་རེད་བསམ་བསམ་ཅིག་དང་རོགས་པ་བྱེད་མཁན་ཅིག་འདུག་བ་བསམ་བསམ་ཅིག་གི་བློ་བདེ་པོ་ཡོང་གི་རེད། བྱས་ཙང་འདི་གཅིག་རེད། ང་ཚོ་ལུས་དང་སེམས་གཉིས་ཅིག་ཡོད་རེད་བ། བྱས་ཙང་སེམས་ཀྱི་སྡུག་བསྔལ་དང་འཕྲད་ཡོང་དུས་ད་ནང་ཆོས་ནང་ནས་སེམས་ཀྱི་སྡུག་བསྔལ་གདོང་ལེན་བྱེད་ཡས་ལ་བསླབ་བྱ་ལས་ལྷག་པའི་བསླབ་བྱ་དེ་འཛམ་གླིང་ག་བ་ཡིན་ནའི་རག་གི་མ་རེད། བྱས་ཙང་སོ་སོ་ལ་ནོར་བུ་ཡོད་པ་དེ་ནོར་བུའི་ནོར་ཉམས་མ་ཆོད་པ་ཡིན་ན་ག་དུས་ཡིན་ནའི་ཅིག་ཕྱི་གླིང་པ་ཅིག་དང་ཕྱི་རྒྱལ་ཅིག་ལ་ཁ་མིག་ཡ་ད་རྐྱང་རྐྱང་བྱས་ནས་ཁོང་ཚོས་ག་རེ་བྱེད་ཀྱི་ན་ཆ་ཚང་ང་ཚོས་བྱེད་མ། ལེགས་པའི་ཆ་ཁོང་ཚོའི་རྩ་ནས་བླངས། ང་རང་ཚོ་ལེགས་པའི་ཆ་དེ་ཤེས་པ་བྱས་ནས་དེའི་ངོས་ནས་བདག་འཛིན་ག་སོ་ བདག་པོ་རྒྱག་ཆོག་པ་ཡིན་ན་ནི་མི་རབས་རྗེས་མ་ལ་ཕན། སྤྱི་ཚོགས་ལ་ཕན། སངས་རྒྱས་ཀྱི་བསྟན་པ་ཟེར་དེ་དགེ་འདུན་གྱི་སྡེ་ལ་རག་ལས་སོང་། བདེན་པ་ད་རེད། ཡིན་ནའི་དགེ་འདུན་གྱི་སྡེ་ལ་རག་ལས་པ་དེ་དགེ་འདུན་ག་ནས་ཡོང་དགོས་རེད་ཟེར་ན་མི་སྐྱ་ནས་སྤུ་གུ་བྱུང་ཨ་ནི་དེ་ནས་ཡོང་གི་ཡོད་རེད་བ། བྱས་ཙང་མི་སྐྱ་ལ་ཆོས་ཀྱི་ཞག་རྩི་ག་ཚོད་ཆེ་ཡོད་པ་ཡིན་ན་ང་རང་ཚོའི་སངས་རྒྱས་ཀྱི་བསྟན་པ་དེ་རྒྱུན་རིང་པོ་གནས་ཕན་གྱི་རེད་བ། ཨ་ནི་སྒེར་ལ་ཕན་གྱི་རེད། སྤྱི་ལ་ཕན་གྱི་རེད་བ། དཔེ་གལ་ཆེན་པོ་རེད། ད་ང་རང་ཚོ་བོད་པའི་བླ་མ་དེ་འདྲ་ཡིན་ན་དེའི་གསུང་སྐོར་དབུ་མ་འཇུག་པའི་ཚིག་ཅིག་ཡོད་རེད། གང་ཚེ་རང་དབང་བཅུག་ཅིང་མཐུ་གནས་པ། གལ་ཏེ་དེ་ལྟར་འཛིན་པ་མེད་ཕྱིར་ན། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་ན། དེ་ལས་ཕྱིས་ནི་གང་གིས་སློང་བར་འགྱུར། དེ་ལས་ཕྱིས་ནི་གང་གིས་སློང་བར་འགྱུར་གསུང་གི་ཡོད་རེད། ང་རང་ཚོ་ཆོས་བྱེད་ཀྱི་རང་དབང་ཡོད་པ་རེད། མི་ཚེ་དོན་དང་ལྡན་པ་བྱེད་ཀྱི་མཐུན་རྐྱེན་ཆ་ཚང་ཡོད་པ། ལོ་གཞོན་གཞོན་ཡིན་པ། རིག་པ་གསལ་པོ་ཡོད་པ་དེ་ཆ་ཚང་རེད་བ། ད་རང་དབང་ཡོད་རེད། མཐུན་རྐྱེན་ཡོད་རེད། གལ་ཏེ་དེ་ལྟར་འཛིན་པ་མེད་ཕྱིར་ན་ཟེར། འདི་འདྲའི་སྐབས་སུ་སོ་སོས་འདི་བདག་པོ་ཡག་པོ་མ་བརྒྱབ་ན། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་ན་ཟེར། ད་འདི་ནས་མར་ཕྱིས་ནས་ད་ངན་སོང་ངན་འགྲོ་མ་རང་མ་སྐྱེ་བ་ནས་དུད་འགྲོ་སེམས་ཅན་རུ་སྐྱེ་བ་ཡིན་ན། ད་ཞི་མི་འདྲ་བོ་འདྲ་ཡིན་ན་ད་ལོ་10 15 20་ག་ཚོད་བསྡད་པ་ནས་མ་ཎི་ཚིག་གཅིག་བགྲང་ཤེས་ཀྱི་མ་རེད་བ། དགེ་བའི་བློ་ཡིས་ཧ་ལམ་སྐྱེ་གི་མ་རེད་ད། ཁག་པོ་ཞེ་པོ་རེད། དེ་འདྲ་ཡིན་དུས་གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་ན། གཞན་གྱི་དབང་དུ་འཇུག་གྱུར་ན། དེ་ལས་ཕྱིས་ནི་གང་གིས་སློང་བར་འགྱུར་ཟེར། དེ་ནས་སུས་རོགས་པ་བྱེད་ཐུབ་རེད། བྱས་ཙང་ད། བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལས་དང་ཉེས་པ་བྱེད་པ་ལ། བདག་ཉིད་བདག་གི་དཔང་པོ་ཡིན། སངས་རྒྱས་བཅོམ་ལྡན་གསུངས་པ་རེད། བྱས་ཙང་སོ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 ་ཡག་པོ་འཇོན་གྱི་ཡོད་པ་ཡིན་ན། སྔོན་ལ་སོ་སོས་ཡག་པོ་བྱེད་དགོས་རེད་པ། ཨ་ནི་སོ་སོས་ཡག་པོ་བྱེད་ཧུར་ཐག་བྱས་ན་ཨ་ནི་ཁོར་ཡུག་ག་པར་ཡིན་ན་རོགས་པ་རག་གི་རེད་པ། བྱས་ཙང་དུས་ཡིན་དུས་མི་ཚེ་ད་ག་ཚོད་དུས་ཚོད་འཁྱོལ་གྱི་མི་འདུག་ཟེར། དེ་འདྲ་མེད་པ་བྱས། དུས་ཚོད་སོ་སོས་ག་པར་ཡིན་ནའི་ཡག་སར་བེད་སྤྱོད་བཏང་ཡག་གོ་སྐབས་ཡོད་རེད། ལོ་ཡོད་རེད། གཟུགས་པོ་ཡོད་རེད། སོ་སོ་ལོ་གཞོན་གཞོན་རིག་པ་གསལ་པོ་ཡིན་དུས། མི་ཚེ་རྩ་བ་ཉིད་འཕྲོ་བརླག་མ་གཏོང་བསམ་པའི་ཞོགས་ཀའི་འཕེན་པ་ཡིན་གཅིག་མིན་གཅིག་བཏང་། བོད་པ་ཡིན་པའི་ཆ་ནས་ད་གོ་སྐབས་ཞེ་པོ་ཅིག་རེད། ད་དེ་ཡིན་དུས་ད་ནང་ཆོས་སྦྱང་ཡ་ལ་ལྡེ་མིག་དེ་ཡག་ཤོས་དེ་སྐད་དེ་རེད་བ། སྐད་དེ་སོ་སོ་ཁ་ལ་དང་པོ་ནས་ཡོད་པ་རེད་བ། ད་ཏོག་ཙམ་ནོར་སྣོན་ཅིག་ལྷག་བསྡད་རེད་བ། དེ་ཡིན་དུས་ཧུར་ཐག་པ་ད་བྱས་ན་གོ་སྐབས་ཞེ་པོ་ཅིག་ཡག་པོ་འདུག་བ་ད། དེ་འདྲ་མི་ཚེ་འཕྲོ་བརླག་མ་གཏོང་བསམ་བསམ་བྱས་ན་ཨ་ནི་དགོང་དག་ཉལ་ཁ་འགྲོ་དུས་ངས་ད་རྩིས་རེ་བརྒྱབ་ནས་ཉི་མ་གཅིག་ལ་ཡག་ག་ག་རེ་བྱུང་འདུག་སྡུག་ག་ག་རེ་བྱུང་འདུག་དེ་ག་རྩིས་བརྒྱབ་ནས་ཨ་ནི་སྐྱོན་གྱི་ཆ་དེ་ག་ལ་ད་སང་ཉིན་ད་འདི་མ་བྱུང་ཡ་ཅིག་བྱེད་ཀྱི་སང་ཉིན་སྡོམ་སེམས་ཡང་སེ་ཡང་སེ་སྐྱེས། རེད་བ་ཡ། ཡག་པོ་བྱུང་བཞག་རྒྱུ་དེ་དགའ་བ་སྒོམ། དགའ་བ་སྒོམ་ནས་ད་མུ་མཐུད་ནས་དེ་འདི་འདྲ་བྱེད་པ་ན་ཁོ་ཡག་ཡག་ཡག་འགྲོ་གི་རེད་བ། ཁོ་དུད་འགྲོ་ཟེར་ནས་ཉི་མ་རྟག་པར་སྐྱེས་བསྡད་པ་ཡིན་ན་མི་ཚེ་གོ་ཆོད་པ་ཡིན་གྱི་རེད། དཔེ་གོ་ཆོད་པ་ཡིན་གྱི་རེད། ང་ཚོའི་ནང་པའི་གཞུང་གི་རིག་གཞུང་དེ་ལ་ད་ང་རྩ་ཆེན་པོ་བརྩི་ད་བརྩི་དགོས་རེད་དེ། ང་རྩ་ཆེན་པོ་བརྩི་སྟངས་དེ་སོ་སོའི་བསམ་བློ་ལ་ཁོག་ཚད་དྲན་ཚད་དེ་གི་ཆ་ཚང་རྐུབ་ལ་རྒྱུགས་ནས་ང་རྩ་ཆེན་པོ་བརྩི་ཟེར་གྱི་ཡོད་མ་རེད་ད། གང་ཟག་བདག་འཛིན་ཉེས་དམིགས་བསྟན་ནས་ང་སངས་རྒྱས་ཀྱི་ལབ་དུས་ད་ངའི་སོ་སོ་སོ་གཅེས་ཁ་སོ་རེད། གཅེས་སྐྱོང་བྱས་ལྷག་སངས་རྒྱས་སྒྲུབ་པའི་ལྷག་མི་འདུག་ཨ། གཞན་ལ་གཅེས་སྐྱོང་བྱས་སོ་སོ་ལ་བདག་གཅེས་བྱེད་ཀྱི་ཡོད་རེད། ད་གང་ལྟར་ནང་པའི་གཞུང་གི་སོ་སོའི་ཁེ་ཕན་སྒྲུབ་ཀྱི་ཡོད་རེད་དེ། ཁེ་ཕན་སྒྲུབ་སྟངས་དེ་ང་རང་བསམ་ཚད་དང་ང་རང་འདོད་ག་རང་འདོད་པ་ཡོད་པ་འདི་རྐུབ་ལ་རྒྱུགས་ནས་བྱེད་ཀྱི་ཟེར་མ་རེད་བ། ད་དེང་སང་ང་ཚོ་མང་ཆེ་ཁོང་ཁྲོ་ཡོད་ད་ཚང་མ་ང་རང་བསམ་བློ་འདི་མཐུན་མི་འདུག་ང་རང་འདི་དྲན་སོང་འདི་འགྲིག་མི་འདུག་བློ་ཕལ་པའི་གི་རྐུབ་ལ་འགྲོ་ནས་ཆགས་ཀྱི་ཡོད་རེད་བ། བྱས་ཙང་ག་ཚོད་ཀྱི་རང་གཅེས་འཛིན་གྱི་བློ་ཤུགས་ཆུང་བ་ཡོད་པ། གཞན་ཕན་གྱི་བསམ་བློ་ཆུང་ཆེ་བ་ཡོད་པ་དེའི་ཚོད་ཀྱི་ཁོང་ཁྲོ་གི་བསམ་བློ་དེ་ཧ་ལམ་ཆུང་གི་རེད། མི་མང་པོ་ཅིག་རང་ཤི་རྒྱག་བློ་འཁོར་ཡ། འོ་དེ་ཚོ་གི་ཚད་དེ་མཐོན་པོ་ཞེ་པོ་ཆགས་ཡོད་དོ། འོ་དེ་ཅིག་རྒྱུ་རྐྱེན་འདྲ་བོ་ཅིག་ག་པར་ཐུག་ཡོད་ན་དང་། བརྩེ་བས་མ་འདང་མི་འགྲོ། ནང་མི་སྤུན་ཀྱག་དང་དེ་འདྲ་གི་བརྩེ་བ་ཞེ་པོ་བྱེད་ས་མི་གཅིག་གིས་རང་ཤི་རྒྱག་ཡ་བསམ་བློ་འཁོར་བ་ཡིན་ན། ཨ་ནི་ཕ་མ་སྤུན་ཉེ་སྙིང་རྗེ་གི་རེད་བ། རེད་བ། གཅིག་དེ་རེད། གཅིག་ད་ང་ཚོས་བོད་ལ་ང་དཔེར་ན་སྔོན་མ་ས་ཤོར་ག་ལ་ས་ཤོར་དུས་རེད། ད་རྒྱ་མིས་སྡུག་པོ་བཏང་དུས་རང་ཤི་རྒྱག་མཁན་མང་པོ་བྱུང་ཡོད་རེད། དེ་ངས་དེང་གི་ཞུ་ཡས་ཁ་ཐུག་ཁ་ཐུག་ལ་བསམ་བློ་དཀའ་ངལ་ཞིག་འཕྲད་ནས་རང་ཤི་རྒྱག་ཡོང་གི་རེད་ཟེར་དེ་ཁོ་ཚོ་རྒྱུན་རིང་པོ་དེ་འདྲས་མ་རེད། ང་ཚོ་སོ་སོ་རང་དོན་ཚ་དྲགས་ནས་རེད། ད་སྤྱིར་བཏང་རང་ཤི་རྒྱག་དང་དེ་གའི་ཅིག་ཁ་སུ་རེད། བསམ་བློ་དེ་སོ་སོའི་བསམ་བློ་རྐྱང་རྐྱང་དེ་སྒང་ལ་ནུས་པ་ཞེ་པོ་ཞིག་བཏོན། ཨ་ནི། You don't think of other possibilities. ད་གནས་སྟངས་གཞན་པ་ཅིག་རྒྱ་ཆེན་པོ་བསམ་བློ་བཏང་མ་ཐུབ་ནས། རེད་བ། གཞན་རང་རང་ཤི་རྒྱག་པ་ཡིན་ན་རང་རང་ཤི་རྒྱག་པ་ལ་ལྟོས་ནས་ཕ་མ་སྤུན་ཀྱག་ལ་སྡུག་བསྔལ་ག་ཚོད་ཡོང་གི་རེད། མི་ཚེ་གཅིག་སྡུག་བསྔལ་ཡོང་གི་རེད་བ། རེད་བ། གྲོགས་པོ་གྲོགས་མོར་མི་ཚེ་གཅིག་སྡུག་བསྔལ་ཡོང་གི་རེད་བ། རེད་བ་ཡ། ཨ་ནི་འདི་རང་ཤི་བརྒྱབ་ནས་སྡུག་བསྔལ་དེ་འདྲ་མེད་པ་སེམས་གནས་སྐབས་མེད་པ་ཆགས་བསྡད་རེད་མ་གཏོགས། སྤྱིར་བཏང་ནང་ཆོས་ཁོ་རང་གི་གོ་བ་ཅིག་བརྒྱབ་པ་ཡིན་ན་སྐྱེ་བ་ཕྱི་མ་དང་དེ་གའི་སྤྱིར་བཏང་ག་པར་སྐྱེ་གི་མི་འདུག་བ། 100%ཐམ་པ་ད་འགྲོ་གི་མི་གང་ཤེས། ཡིན་ན་ཡང་ཅིག་མེད་པ་ཆགས་ཡ་མེད་པ། ཡང་བསྐྱར་སྐྱེ་བ་ཅིག་ལེན་དགོས་རེད་བ། ནས་དེ་ང་ཚོ་མང་པོ་ཅིག་གང་ཡིན་ཟེར་ན་བསམ་བློ་ནང་ལོགས་ལ་མི་གཞན་པ་ལ་མིག་དཔེ་ལྟ་ནས་ཤེས་ཡ་ཅིག་མང་པོ་ཅིག་ང་ཚོ་དེ་ཚང་མ་གང་ཡིན་ཟེར་ན་འཛམ་གླིང་ནང་ལ་ད་མཐོང་རྒྱ་ཐོས་རྒྱ་མང་པོ་ཞེ་པོ་ཆགས་བསྡད་རེད་བ། མི་གཞན་པ་གིས་རང་ཤི་རྒྱག་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཐོན་ཡོང་དུས་ཁོ་ཚོ་ནང་ཆོས་དང་འབྲེལ་བའི་སློབ་སྦྱོང་དང་ཁྱོན་མི་འདི་ཁག་ཡོད་ན་སྔོན་མ་ནས་ཡོད་ཀྱི་རེད་ད། ཡིན་ནའི་འཛམ་བུ་གླིང་ད་དུས་རབས་21པའི་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་ཕྱིན། ཨ་ནི་ཕྱིའི་དངོས་པོ་ཡར་རྒྱས་ཞེ་པོ་ཕྱིན་དུས་ད་དེ་ལ་དཔག་པའི་འགྲན་བསྡུར་ཞེ་པོ་ཅིག་སླེབས་རེད་བ། ད་འགྲན་བསྡུར་དེ་ནང་གི་བསམ་པའི་ཡོན་ཏན་དང་དེ་གའི་འགྲན་བསྡུར་མ་རེད། ཆོས་བྱེད་སྒྲུབ་པའི་གོ་འཕང་ག་ཚོད་རྙེད་ཐུབ་ཀྱི་འདུག་སུས་སྒོམ་མང་རྒྱག་གི་འདུག་སུས་སློབ་གཉེར་ཡག་ག་བྱེད་ཐུབ་ཀྱི་འདུག་བས། སུས་སྡོམ་པ་ཡག་སྲུང་ཐུབ་ཀྱི་འདུག་འདི་འགྲན་བསྡུར་མ་རེད། དཔལ་འབྱོར་འགྲན་བསྡུར་རེད་བ། འདི་ག་ལ་ཧམ་པ་ཆེ་དེ་གི་མང་ཅིག་ གནས་སྐབས་ཅིག་ལམ་འགྲོ་རྒྱུག་ཡོད་པ་བཟོ་འདྲ་ཆགས། ཨ་ནི་དེ་འདྲའི་སྐབས་དུས་སོ་སོས་དེ་དཔལ་འབྱོར་འགྲན་བསྡུར་ཅིག་བྱས་ནས་ཅིག་ཡང་རྩེ་ཞེ་པོ་སོན་ཡོད་པ་ཅིག་བསམ་བློ་བཏང་སྟེ་ཨ་ནི་དེ་སྒྲུབ་ཐུབ་ཀྱི་མི་འདུག་ཆོམ་བསམ་དགོས་རེད་བ། མི་རྟག་པའི་འདུ་ཤེས་རང་བཞིན་ཅིག་ཡོད་པ་དེ་ག་ལ་སྙིང་པོ་མེད་པ་ཅིག་བསམ་བློ་བཏང་བསྡད་ན་རང་ཤི་རྒྱག་ཡ་གི་རྒྱུ་རྐྱེན་ཁོ་རང་མི་འདུག་བ། ངའི་མིང་ལ་ངག་དབང་ཆོས་དབྱིངས་ལགས། ང་ཅན་དི་གར་ཀོ་ལེཇ་ནས་ཡིན། ཨ་ནི་ད་ངས་ཀྱི་དྲི་བ་དེ་ད་དྲི་བ་ལབ་ན་དོགས་འདྲི་མ་སོང་ན་གང་ཡིན་ལབ་ན་ཡང་། ད་སུའི་སའིཌ་ག་ཅིག་ཅིག་ཏོག་གི་ལ་འོན་ཏེ། དེ་ག་རེ་གི་ལ་སུའི་སའིཌ་ག་ཅིག་དེ་ད་མཚམས་རེ་སེམས་པ་ནང་ལ་འཁོར་གྱི་ཏོག་གི་ལ་ད་རྒྱུ་དང་རྐྱེན་པའི་རྒྱུ་དང་རྐྱེན་གྱི་རྐྱེན་པས་ར་གི་ལ་ཨ་ནི་ད་ཡང་ཏོག་ཙམ་ཅིག་ལ་ཡང་སུའི་སའིཌ་གི་བསམ་བློ་དེ་ཡལ་ད་ར་གི་ལ་ཡང་བསྐྱར་འོ་ནས་མི་གཞན་པ་ཅིག་ལབ་དུས་ཙམ་པ་ལ་སེམས་པ་ནང་ཡང་བསྐྱར་འོ་ནས་སླེབས་ཀྱི་ཏོག་གི་ལ་ཊི་གར་ཝར་ནིང་ཅིག་ཆགས་ཀྱི་ད་སེམས་ནང་ད་ང་ཚོ་ལྷོད་ལྷོད་བསྡད་དུས་ར་གི་ལ་ད་ཡང་སུའི་སའིཌ་པོའིན་ཊི་ཁྱེར་སླེབས་དུས་སེམས་པ་ནང་ལ་ཊི་གར་འདྲ་བོ་ཅིག་ཆགས་ཀྱི་ཏོག་གི་ལ་ཨ་ནི་འོ་འདི་དང་ཨ་ནི་སེམས་པ་ནང་དངངས་འཚབ་འདྲ་བོ་ཅིག་སླེབས་ཀྱི་ཏོག་སུའི་སའིཌ་གི་རྐྱེན་པས་ཨ་འདི་ཊི་གར་འདི་ཡ་གདོང་ལེན་ག་འདྲས་བྱེད་དགོས་རེད་ལ་སེམས་པ་ནང་ལ་ཊི་གར་མ་ཆགས་ཡ་ལ་སུའི་སའིཌ་ཚིག་ཁྱེར་སླེབས་པ་ད། དངངས་སྐྲག་སྐྱེ་ཡོང་གི་རེད་བ། ད་གལ་ཆེ་ཤོས་ག་རེ་བྱེད་དགོས་ཟེར་ན་ང་ཚོའི་སེམས་ནང་ལ་འདི་ང་ནི་ང་དེ་འདྲ་ཁྱོན་ནས་གྲྭ་པ་བྱས་ཚར་ནི་རེད་ད། སློབ་གྲྭ་དུ་བ་དུས་དཀའ་ངལ་འཕྲད་ཡོང་དུས་འདྲ་ད་ཤི་ན་ཡག་ཡོད་རེད་བསམ་བསམ་དྲན་མྱོང་། ང་སློབ་གྲྭ་ཡིན་དུས་དཀའ་ངལ་འཕྲད་ཡོད་རེད་ང་ཚང་མ་ད་དེ་འདྲ་འདས་པའི་གནས་ཚུལ་དཀའ་ངལ་སུས་བཟོས་མེད་ག་འདྲས་བྱས་མེད་དུས་བཤད་ནས་དགོས་པ་གང་ཡང་མི་འདུག་འདི་གཞན་མེད་རེད་བ། སྤྱིར་བཏང་ང་ཚོ་ཡང་དཀའ་ངལ་འཕྲད་ཡོད་རེད། དེ་ཡིན་དུས་ད་ངའི་བསམ་ཚུལ་གང་ཡིན་ཟེར་ན། དེ་ང་རང་ཚོ་སྔོན་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་ཨ་ནི་མི་གཞན་པས་སྐད་ཆ་བཤད་ཡོང་དུས་དེ་གི་བག་ཆགས་དེ་སད་ཡོང་གི་ཡོད་རེད་བ། བྱས་ཙང་གལ་ཆེ་ཤོས་ག་རེ་རེད། སོ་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 གདེང་ཚོད་དགོས་ཡ་གལ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ཡོད་རེད་ཟེར་ན་འབུ་སྲིན་ཆུང་ངུ་ཡིན་པ་ཡིན་ན་ཡང་ཁོ་བས་རྩོད་པ་བརྩོན་པའི་སྟོབས་སྐྱེ་བ་ན་སངས་རྒྱས་ནུས་པ་ཡོད་རེད། So we have the seed of perfection in us རེད་བ། ཨ་ནི་མི་མཐོང་ཆུང་ཁྱད་གསོད་བྱེད་པ་དེ་འདྲའི་གི་དབང་གིས་མ་བཟོད་པ་ཡོང་གི་ཡོད་རེད་བ། བྱས་ཙང་འདི་སངས་རྒྱས་བྱང་ཆུབ་སེམས་དཔའ་དང་འདི་གའི་གི་སེམས་ཅན་ལ་ཉེ་རིང་གཟིགས་ཀྱི་ཡོད་མ་རེད། ཁ་ཤས་རྩ་ཆེ་བྱས་ཁ་ཤས་རྩ་ཆུང་བ་བྱས་དེ་བརྩི་གི་ཡོད་མ་རེད། ཚང་མ་གཅིག་པ་རེད། འདི་ང་ཉི་མ་དགོན་པ་ལ་སླེབས་ཡོང་དུས་ང་རང་གི་བླ་མ་དང་འདི་གའི་དངོས་གནས་དྲང་གནས་ཀྱི་ག་ཟེར་རེད། གཡོ་སྒྱུ་གི་ཀླད་པ་མེད་པའི་ཅིག་བརྩེ་བ་འདི་ང་དངོས་གནས་ཉམས་སུ་མྱོང་། སློབ་གྲྭ་ཡོད་དུས་དེ་འདྲའི་རང་ཚོར་མ་མྱོང་། ད་དགེ་རྒན་བྱམས་པོ་བྱེད་མཁན་ཕ་མ་སྤུན་ཀྱག་བྱམས་ཁྱིམ་ཚང་ཕ་མས་བྱམས་པོ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་འདི་ལ་ཏི་ཡོད་ཟེར་སེ་ལེ་རུ་བརྗོད་དེ་ཡོད་ཞིག་མེ་གེ་ལ་དངོས་གནས་གནས་དུས་སོ་སོའི་བླ་མ་དང་འདི་གའི་གི་བརྩེ་བ་བྱེད་ཡོད་དུས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་སོ་སོ་ལ་བརྩེ་བ་བྱེད་ཀྱི་འདུག་བསམ་བསམ་བློ་བཏང་ཡོང་དུས་སེམས་འདི་ནང་ལ་འདི་འདུག་བ། ཚིམ་པ་ཡོང་ཚིམ་ཡོང་གི་འདུག་བ། དངོས་གནས་དྲང་གནས་སེམས་བཞག་ཆགས་སུ་དགོས་ཀྱི་ཡོད་རེད་ད། སེམས་བཞག་ཚར་ཅིག་ཡོད་ན་དཔེ་སྐྱིད་པོ་འདུག་བ། དཀའ་ལས་བཀའ་བཀྱོན་བཏང་པ་ཡིན་ན་ཚོགས་གཏམ་བཏང་པ་ཡིན་ན་ཁོ་བརྩེ་བ་ཡོད་མཁན་ཅིག་གིས་ཚོགས་གཏམ་བཏང་ཡོང་དུས་སོ་སོར་ཕན་པ་བཏང་བསམ་བསམ་ཅིག་གིས་ཨ་ནི་ཞུམ་གྱི་མ་རེད་བ། བྱས་ཙང་འདི་ཡིན་དུས་སོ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 འི་གི་ང་ད་བེད་སྤྱོད་ག་གེ་ཡོད་མ་རེད། ང་ད་ད་ག་ཆོ་མེད་ཡོད་ཡིན་རྩ་བ་ཡིན་བསམ་གྱི་ཡོད་མ་རེད། དེ་ལྟ་འདི་འདྲའི་དགོས་དུས་སེམས་ཞུམ་དགོས་དུས་ཨ་ནི་སོ་སོའི་སེམས་ནི་འདི་ལྟར་གཟེངས་བསྟོད་དོ། དེང་འདིར་དེ་ཚོའི་འབྲས་བུ་ཡིས། མི་ཡི་སྲིད་པ་ལས་བར་དུ། དེ་རིང་སངས་རྒྱས་རིགས་གྱུར། སངས་རྒྱས་སུ་བདག་གྱུར། སྤྱོད་འཇུག་ནང་འདུག་བ། སོ་སོ་སོའི་སེམས་དེ་ཡར་གཟེངས་བསྟོད་དགོས་རེད། ང་དངོས་གནས་དྲང་གནས་སྐལ་བ་བཟང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གི་འཁོར་ལ་ང་སྐྱེས་བསྡད་ཡོད་རེད། བོད་པའི་འཁོར་ལ་སྐྱེས་བསྡད་ཡོད་རེད། ལུང་པ་མེད་ན་ཡང་དལ་འབྱོར་མི་ལུས་ཕུན་སུམ་ཚོགས་པ་ང་ཚོ་ལ་བསྡད་བསྡད་ཡོད་རེད། འཛམ་བུ་གླིང་ནང་ལ་ཡོད་པའི་ནང་པའི་ཆོས་བྱེད་མཁན་ད་རྒྱལ་ཁབ་མང་པོ་ཡོད་རེད་དེ། བོད་ལ་ཡོད་པའི་སྤུས་དག་པོ་ནང་ད་ག་བ་འདུག་ང་ཚོ་ཕར་འགྲོ་གི་མི་འདུག་ཚང་མ་ཚུར་ཡོང་གི་འདུག་བ། དེ་འདྲའི་གི་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་བསམ་སོང་། ངའི་མི་ཚེ་ནང་ལ་ཕྱོགས་གཅིག་བསམ་བློ་བཏང་ན་ང་རང་སྒེར་གྱི་བསམ་བློ་བཏང་ན་དཀའ་ངལ་འདུག་ད་འདུག་གི་ཡང་རྒྱ་ཆེ་སེམས་བསམ་བློ་བཏང་ན་དེ་འདྲ་དངོས་གནས་དྲང་གནས་དགེ་རྒན་བླ་མ་མཚན་ལྡན་ག་ཚོད་ཡོད་རེད། སོ་སོའི་གོ་རྒྱུ་མ་རྒྱལ་བ་རེད་མ་གཏོགས་ཡོད་རེད་བ། དེ་འདྲ་དུས་སེམས་མ་ཞུམ་ཡས་དཔེ་གལ་ཆེན་པོ་རེད། སེམས་ཞུམ་ཡོང་དུས་སེམས་གཟེངས་བསྟོད་ཡས་དོན་དག་ལ་སོ་སོའི་ནང་ལ་དེ་འདྲ་བར་དུ་བྱུང་མྱོང་ཡོད་ཡག་པའི་ཆ་དེ་ངེས་པར་དུ་བསམ་བློ་བཏང་། མ་འོངས་པར་འབྱུང་བར་སྲིད་པའི་ལེགས་པའི་ཆ་དེ་བསམ་བློ་བཏང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སློབ་དེ་གི་གྲས་ནི་རེད་བ། སངས་རྒྱས་བྱང་ཆུབ་སེམས་དཔའི་སེམས་ཅན་ཉེ་རིང་དབྱེ་བ་ཕྱེ་གི་ཡོད་མ་རེད། ཚང་མ་ལ་སངས་རྒྱས་ཀྱི་ནུས་པ་ཡོད་རེད། ཨ་ནི་ཁ་ཐུག་གི་དེ་སྔར་གྱི་ལས་ཀྱི་རྐྱེན་དབང་དུ་བྱེད་འགྲོ་གི་རེད། ལས་ཀྱི་ནུས་པ་ཤི་འགྲོ་ན་ཁ་ཐུག་སེམས་པ་མ་སྐྱིད་པ་དེ་ཞི་འགྲོ་གི་རེད། ག་གེ་ཡོད་མ་རེད་སེམས་ཚང་ཆེ། ཨ་ནི་ལུས་རྟེན་བུ་ཡིན་ན་རེད། བུ་མོ་ཡིན་ན་རེད། སངས་རྒྱས་ཐུབ་ཀྱི་ཡོད་པ་ཚེ་གཅིག་ལུས་གཅིག་སངས་རྒྱས་ནུས་པ་ཡོད་པ་ཅིག་སོ་སོ་གི་བརྩོན་པ་སྐྱེ་བ་ཡིན་ན་གཅིག་པ་རེད་མ་གཏོགས་བུ་ལ་ཡོད་པ་དང་བུ་མོ་ལ་ཡོད་པ་མེད་པ་དེ་འདྲ་མ་རེད། ཤེས་སོང་།